གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཚང་མ་ལོ་ལ་བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་སློབ་ཚན་A0L2 partie 2། ཨ་ཀླད་ཀོར། ཨེལ་ཀླད་ཀོར་དུམ་བུ་གཉིས་པ། Petite phrase དེ་ཚིག་གྲུབ་ཐུང་ཐུང་། ཨ་ནི་expression སྐད་ཆ་བཤད་སྟངས་de tous les jours ལབ་ན་རྒྱུན་དུ་བེད་སྤྱོད་བྱེད་པའི། ཉིན་མ་རྟག་པར་བེད་སྤྱོད་བྱེད་པའི་petite phrase et expression། དུམ་བུ་གཉིས་པ་ནང་ལ་དེ་མི་ཚང་མ་ཧ་གོ་ཡོད་ཀྱི་རེད། Bonjour རེད་བ། སྐུ་ཁམས་བཟང་། Bon ཟེར་ན་ནི་ཡག་པོ། Jour ལབ་ན་ནི་ཉི་མ། ཉི་མ་ཡག་པོ་དོན་དག་ཡོད་རེད། འོ་ཡ། Bonjour། ཨ་ནི་bienvenue ལབ་ན། ཁྱེད་རང་ཡོང་བར། ཁྱེད་རང་ཕེབས་པར་དགའ་བསུ་ཞུ། འདི་ནང་ལ་ཡང་bien ཟེར་ན་BIEN བྲིས་ན་bien དེ་ཡག་པོ་དོན་དག་ཡང་ཡོད་རེད། བཟང་པོ་དོན་དག་ཡང་ཡོད་རེད། Venue ཟེར་ན་དེ་ཡོང་བར། འདི་ལ་ཡང་ཕེབས་པར་དོན་དག་ཡང་ཡོད་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ་ལབ་ན་bienvenue། ཨ་ནི་ལས་ཁུངས་ནང་ལ་ག་པར་ཡིན་ན་ཡང་གྲོགས་པོ་ཁང་པ་ནང་ལ་འཛུལ་དུས་དེ་entrez དེ། ཁང་པའི་སྦྱིན་བདག་ལབ་ཀྱི་རེད། Entrez ཡར་ཕེབས། ཡར་ཤོག Entrez། ཨ་ནི་བཅུ་པ་དེ་asseyez-vous། ཅིག་བཞུགས་དང་། བཞུགས་དང་། བསྡད་དང་། Asseyez-vous. Asseyez-vous. བཞུགས་དང་། Assieds-toi ལབ་ན་གྲོགས་པོ་ལ་ལབ་དུས་མར་སྡོད་དང་། Assieds-toi. Assieds། ཨོ་དེ་ཚོ་ཚང་མ་ཡེ་ཀློག་དགོས་རེད། Assieds-toi མར་སྡོད་དང་། སྲོག་ཆགས་ལ་དེ་ཁྱི་ལ་དེ་ཅི་ཞེ་ན་assis ལབ་ཀྱི་རེད། སྡོད་ཤིག་ང་ཚོ་གྲོགས་པོ་བར་ལ་ནི་ག་པར་འགྲོ་ན་ཡང་ང་ཚོ་ལབ་ཀྱི་མ་རེད། མཚམས་མཚམས་ལ་དགེ་རྒན་གྱིས་སློབ་ཕྲུག་ལ་ལབ་ཀྱི་རེད། ཡིན་ན་ཡང་ང་ཚོ་མང་ཆེ་བ་བེད་སྤྱོད་བྱེད་ཀྱི་མ་རེད། Assis། འོ་དེ་11། Merci de me recevoir. Merci. ཐུགས་རྗེ་ཆེ་ཞུ་གི་ཡོད། De ག་རེ་སྐོར་ལ། Me ང་ལ་ང་། Recevoir སྣེ་ལེན་གནང་བར། བྱས་ཙང་ཁྱེད་ཚོས་ཡང་མིན་ན་ཁྱེད་རང་གིས་ང་ལ་སྣེ་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། Merci de me recevoir. Merci de me recevoir. ལས་ཁུངས་ཀྱི་མིང་དེ་ཅིག་བྱས་ན་དེ་འདྲ་ལབ་ཀྱི་རེད། Merci d'être venu. ཁྱེད་རང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ནང་ལ་གི་མི་དེ་འདྲ་ལབ་ཡང་ལབ་ཐུབ་ཀྱི་རེད། Merci d'être venu. ཐུགས་རྗེ་ཆེ། Merci. Venu དེ་ཕེབས་པར། Être venu ཁྱེད་རང་གི་གནས་ཚུལ་དེ་ཡོང་བར་གྱི་ཕེབས་པར་གྱི་གནས་ཚུལ་ལ་ཡོད་པས་ཏེ། དོན་དག་ཡོད་རེད། Merci d'être venu. ཁྱེད་རང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Merci d'être à l'heure. Merci d'être à l'heure. འདི་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། ཁྱེད་རང་དུས་ཐོག་ལ་སླེབས་པར་ཐུགས་རྗེ་ཆེ་ཞུ་གི་ཡོད། À l'heure ལབ་ན་དེ་དུས་ཐོག་ལ། དུས་ལྟར་ཡང་ལབ་ཀྱི་རེད། ཁྱེད་རང་དུས་ལྟར་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Merci d'être à l'heure. དུས་ཚོད་ཐོག་ཏག་ཏག་ལ། ཨོ་ཡ། Merci d'être à l'heure. དེ་12པ། C'est normal. ག་པ་ག་པ། C'est normal. ག་ཐུག་སྐད་སྒྱུར་བྱས་ན་normal ལབ་ན་སྤྱིར་བཏང་གི་སྤྱོད་པ་རེད། C'est normal. ཨོ་ཡ། ཨ་ནི་vous êtes pressé ལབ་ན་ཁྱེད་རང་བྲེལ་བ་ཡོད་པས། Vous êtes pressé.